ཚང་མ་ལ་འཚམས་བཀྲ་ཤིས་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་ཚང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་6པའི་ཡང་ཚང་ཚོ་ཚེས་14ཉིན་དེ་འདྲ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གཉིས་ཀྱི་དེ་རིང་གང་ལྟར་དམག་གི་གནས་སྟངས་དེ་ག་འདྲ་ལ་འགྲོ་གི་འདུག་ལ་ཉེ་དེ་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་633དེ་ཅིག་གསན་ན། འོ་དེ་ཕྱི་ཟླ་དེའི་མཉམ་དེང་དེ་དང་ཚོ་ཨ་ནི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དེ་གི་མཉམ་དུ་ཡང་ད་ལྟའི་ཆ་ལ་ཕེ་དང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་ལ་འགྲོ་གི་འདུག་ལ་ཉེ་དེ་སྐོར་ལ་ཨ་ནི་ངས་དེ་རིང་ཐུང་ཐུང་ཅིག་བཤད་ན་བསམ། འོ་དེ་ཕྱི་ཟླ་ད་ལྟའི་ཆ་ལ་ཕེ་དང་ཚོ་ཨ་ནི་ད་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ལ་ད་དེ་སང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་དེ་ཕྱི་ཟླ་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་གང་ལྟར། ད་ལྟ་གི་ཚེ་ལ་ཕེ་དང་ཚོ་ཨ་ནི་ད་ཡུཀ་རེན་ཤར་ནང་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཆ་སིབ་ཡ་ལ་ཉེ་བ་འོ་ད་དེ་དེ་འདྲ་ས་ཁུལ་དེ་ཚོ་ན་ད་ན་དེ་ར་ཤི་ཡ་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་ད་གང་ལྟར་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་ཞིག་འཛིང་གི་ཡོད་དེ་རེད། གང་ལྟར་བས་གནས་ཚུལ་རོ་གང་ལྟར་ཅིག་ཐོན་བསྡད་ཡོད། ད་དེ་ཡང་དེ་དང་ཚོ་ཁ་སང་དེ་ཡུཀ་རེན་ཤར་གྱི་དེ་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཆ་སིབ་ཡ་འགྲོ་ང་ཚོ་ཕེ་ཅིག་ཆ་ཚན་པ་ན་ཨ་ནི་ད་དེ་གི་ས་ཁུལ་འདྲ་བོ་དང་ཚོ་ཁ་སང་དེ་ཨ་ནི་ད་ཡུཀ་རེན་ཤར་ནང་ལ་ཡོད་དེ་ཡུཀ་རེན་གྱི་ས་ཁུལ་གལ་ཆེ་དེ་འདྲ་འགྲོ་ནས་ཚང་མ་ཟ་ཐུབ་པས་ལ་ཨ་ནི་ད་དེ་གི་ས་ཁུལ་དེ་འདྲ་ཆ་སིབ་ཡ་ལ་ཉེ་ད་ཞེ་བོ་ཆགས་ན་ད་ཅིག་གལ་ཆེ་བོ་ཆགས་ཀྱི་ཡོད་ཟེར་བ། ཡང་མ་ང་ཚོ་ཁ་སང་དེ་ཨ་ནི་ད་ས་ཁུལ་འགྲོ་ནས་ཚང་མ་ཟ་ཐུབ་པས་ལ་ཨ་ནི་ད་དེ་གི་ས་ཁུལ་དེ་འདྲ་ཆ་སིབ་ཡ་ལ་ད་གང་ལྟར་དེ་རེད་པས་དེ་རྒྱལ་ཁབ་ཀྱི་ཟེར་བ། ཡང་མ་དེ་རེད་གང་ལྟར་ད་ལམ་པ་གལ་ཆེ་བོ་ཞེ་བོ་ཞིག་གང་ལྟར་ཆགས་ཀྱི་ཡོད་དེ་རེད། གང་ལྟར་བས་གནས་ཚུལ་ཅིག་ཁ་སང་ཐུ་བ་ནས་གང་ལྟར་ཅིག་དེ་རན་དེ་དེ་པ་ནང་དེ་དང་ཚོ་ཁ་སང་ད་དེ་ར་ཤི་ཡའི་ངོས་ནས་ད་དེ་འདྲ་ཡུཀ་རེན་ཤར་དེར་ཡུཀ་རེན་གྱི་ས་ཁུལ་དེ་འདྲ་གལ་ཆེ་བོ་འགྲོ་ནས་ཚང་མ་ཟ་ཐུབ་པའི་གི་ཆེད་དུ་ཨ་ནི་ད་དེ་གི་ས་ཁུལ་དེ་འདྲ་ཆ་སིབ་ཡ་ལ་ད་གང་ལྟར་ཁ་སང་ཐུ་བ་ནས་གང་ལྟར་དེ་འདྲ་ཟ་ཡ་གི་ཐབས་ཤེས་མང་པོ་ཞེ་བོ་ཞིག་གང་ལྟར་ཅིག་བྱས། ད་དེ་ཡང་དཔེར་ན་ད་ང་ཚོ་ཁ་སང་དེ་ད་ར་ཤི་ཡ་དམག་མི་ངན་དེ་རེད་ད་དམག་མི་ངན་དེ་རེད་ད་ཡུཀ་རེན་གྱི་ས་ཁུལ་དེ་འདྲ་ཆ་སིབ་ཡ་ན་དེ་རེད་ད་ཤུགས་ཆེ་བོ་ཞེ་བོ་འཛིང་ངེས་ཟེར་བ། ཡང་མ་དེ་ཚོ་ནང་ད་ཤུགས་ཆེ་བོ་ཞེ་བོ་གཏོར་སྐྱེལ་བཏང་ད་ཁ་སང་ཐུ་བ་ནས་ད་ཁོ་ཚོ་ངོས་ནས་ཅིག་འགོ་བཙུགས་ར་བ་འོ་དེ་འགོ་བཙུགས་པ་ནང་དེ་ད་གང་ལྟར་ད་ལྟ་གི་དེ་ཚ་ལ་ད་ད་དེ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་དང་ད་ད་དེ་ད་ད་ས་ཁུལ་ད་ད་ཆ་སིབ་ཡ་ལ་ད་ཆ་སིབ་ཡ་ལ་ནང་ད་གང་ལྟར་ཞེ་བོ་ཞིག་ད་ཤུགས་ཆེ་བོ་ཞིག་འཛིང་གི་དེ་ར་གང་ལྟར་བས་གནས་ཚུལ་རོ་ཞིག་གང་ལྟར་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་འཛིང་ང་ནང་དེ་ད་གང་ལྟར་དེ་གི་ད་ང་ཚོ་མཐའ་མའི་གི་དེ་ར་ད་རྒྱལ་ཁ་དེ་སུ་ལ་ཐོབ་དང་མ་ཐོབ་ད་དུང་ད་ང་ཚོ་རྗེས་ལ་ལྟ་ཡ་རོ་ཞིག་གང་ལྟར་ཅིག་ཆགས་ད། ད་དེ་ཡང་ད་ང་ཚོ་མཐའ་མའི་རྒྱལ་ཁ་ལ་ཡ་གི་ཤུལ་ལ་ད་རྡོག་རྡོག་ད་ང་ཚོ་ཁ་ཚ་དེ་ད་ར་ཤི་ཡའི་དེ་གང་ལྟར་བས་འཆར་གཞི་བཏིང་ང་ནང་དེ་ད་དེ་ད་ང་ཚོ་ས་ཁུལ་ཆ་སིབ་ཡ་ད་གང་ལྟར་ཁོ་ཚོ་ངོས་ནས་ད་ཟ་ཐུབ་ཀྱི་འདུག་དང་མི་འདུག་ཟེར་ཡ་མ་ནས་ད་ང་ཚོ་ཡུཀ་རེན་གྱི་དམག་མི་དེ་ར་ད་ར་ཤི་ཡའི་དམག་མི་གང་ལྟར་དེ་གི་ས་ཁུལ་དེ་ཕར་ད་ཕུད་ཐུབ་ཀྱི་ཡོད་དང་མེད་ད་དུང་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ད་ཤག་ད་དེ་ང་ཚོ་ཁ་ཚ་དེ་ད་ལྟ་གི་དེ་ཚ་ལ་ད་དེ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་དང་ཚོ་ཕན་ད་ཡུཀ་རེན་གྱི་ས་ཁུལ་ད་ཆ་སིབ་ཡ་ལ་ད་ཤུགས་ཆེ་བོ་ཞེ་བོ་ཞིག་ད་ཅིག་འཛིང་གི་རེད་བ། འོ་དེ་གི་འཛིང་སྟངས་དེ་ད་སྔོན་མ་དང་ཚོ་2023དེ་ར་ད་ལོ་དཀྱིལ་མ་ཚོ་སྐབས་ཚོ་ང་ཚོ་དེ་ར་ཤི་ཡའི་དམག་མི་དང་ཨ་ནི་ཡུཀ་རེན་གྱི་དམག་མི་གཉིས་དང་ཚོ་ཡུཀ་རེན་གྱི་ས་ཁུལ་དེ་ད་བག་མུ་ནང་ལ་གང་ལྟར་ཁོ་གཉིས་ཤུགས་ཆེ་བོ་ཞེ་བོ་ཞིག་གང་ལྟར་ཅིག་འཛིང་པ། འོ་ད་དེ་གི་ད་འཛིང་སྟངས་དང་ཞེ་བོ་ཞིག་ད་འདྲ་བོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་ཟེར་བ། འོ་དེ་ཆགས་པ་ནང་དེ་ད་གང་ལྟར་ཕའི་མཐའ་མའི་གི་ད་དེ་འདྲའི་རྒྱལ་ཁ་ཟེར་བ་ཡང་མ་མཐའ་མའི་གང་ལྟར་ད་ཕའི་ཁ་ལོ་ད་དེ་གནས་སྟངས་འགྲོ་དེ་ག་རེ་འདྲ་ག་འདྲ་འགྲོ་བྱུང་དེ་འདྲ་དང་ཚོ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཤག་དེ་ཕྱི་ད་དེ་ཚོ་ཡང་དེ་སོང་ཚོ་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་འདྲ་མདང་དགོང་ཕ་ཅིག་དང་ཚོ་ཁ་ཚ་དེ་སྤྱི་ཟླ་6པའི་དེ་འདྲ་ད་ཚེས་13ཙམ་དེ་འདྲ་དེ་ཡུཀ་རེན་གྱི་དམག་མི་ངན་དེ་ང་ཚོ་ཁ་ཚ་དེ་ད་ར་ཤི་ཡའི་ངོས་ནས་ཟ་ས་རྒྱུ་དེ་རེད། ཡུཀ་རེན་གྱི་ས་ཁུལ་དེ་འདྲ་ཌོ་ནེ་སི་ཟེར་བ་ད་དེ་ང་ཚོ་ཟ་ས་རྒྱུ་ལ་ཡ་ཤུ་ལན་པ་དེ་ཌོ་ནེ་སི་ཚང་མ་ད་ར་ཤི་ཡའི་ངོས་ནས་ཟ་རྒྱུ་དེ་རེད། གལ་ཅིག་ལ་ཡ་མ་རེད། དེ་ལས་ལྡོག་དེ་གང་ལྟར་ད་ས་ཁུལ་ཌོ་ནེ་སི་ནང་ལ་ཡོད་དེ་རེད། ས་ཁུལ་ག་ལ་གང་ས་མང་པོ་ཞིག་གང་ལྟར་ད་ར་ཤི་ཡའི་དམག་མི་ངོས་ནས་གང་ལྟར་ཅིག་ཟ་ཟེར་བ། འོ་དེ་ཚོ་གང་ལྟར་ཟ་ས་རྒྱུ་དེ་ད་ད་མདང་དགོང་ད་ལྟ་ཡུཀ་རེན་གྱི་ནང་ད་གཏོར་སྐྱོན་ག་ལ་གང་ས་བས་དེ་ཤུགས་ཆེ་བོ་ཞིག་བཏང་ཡོད་ཟེར་བ། ཨ་ནི་དེ་གི་གཏོར་སྐྱོན་དེ་ནང་ད་ད་མདང་དགོང་ད་ད་ཚེས་13གྱི་ཉིན་ད་ད་ར་ཤི་ཡའི་དེར་གང་ལྟར་གསར་འགོད་པ་ཞིག་གང་ལྟར་ད་རྐྱེན་ལམ་དུ་ཤོར་བ་དེར་གང་ལྟར་བས་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་གི་ད་དེ་གི་གནས་ཚུལ་དང་ཚོ་ད་ད་དེ་ཁ་ས་ར་ཤི་ཡའི་ནང་ལ་རྒྱུ་དེར་གང་ལྟར་གསར་ཁང་ཁ་ཤས་ནང་གང་ལྟར་བས་དེ་འདྲའི་ཐོན་འདྲ་བོ་ཅིག་ཆགས་བསྡད་ཡོད་འདུག་དེ་ཕྱི་ད་དེ་ནང་ཡང་དེ་ཕྱི་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་དེ་ད་དེ་ད་ཁ་སང་ཐོག་ནས་འགོ་ཚུགས་བྱས་ད་ར་ཤི་ཡའི་དམག་མི་དེ་རེད། ད་ཡུཀ་རེན་བྱང་ཤར་ཕྱོགས་དང་ཨ་ནི་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཡིན་ད་ཧར་ཀིབ་ཚུན་དེ་རེད། ད་དེ་ཚུར་རྒོལ་ཤུགས་ཆེ་བོ་ཞེ་པོ་ཞིག་ད་ཅིག་གོ་སོང་། ཨ་ནི་དེ་ཚུར་རྒོལ་ཙམ་མ་ཡིན་པ་ད་ང་ཚོ་ཁ་ས་དེ་ད་ར་ཤི་ཡའི་དམག་མི་དེ་རེད། ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་གཉིས་པ་ཡིན་ད་ཧར་ཀིབ་ལ་ད་གཏོར་སྐྱོན་ཤུགས་ཆེ་བོ་ཞེ་པོ་ཁ་སང་དུ་ད་བཏང་ཡ་འདྲ་བོ་ཅིག་འགོ་ཚུགས་སོང་བ། འོ་ད་དེ་ད་ང་ཚོ་ཚུར་རྒོལ་ཤུགས་ཆེ་བོ་ཞིག་དང་ཤུགས་ཆེ་བོ་དེ་དང་ཨ་ནི་དེ་གི་ད་གཏོར་སྐྱོན་དེ་ཤུགས་ཆེ་བོ་སོང་ད་ལྟ་ཟེར་ལ་ཏིག་ད་ཤུགས་ཆུང་རུ་འགྲོ་ཡོད་ཟེར་བ། ཡང་མ་དེ་ཏིག་ད་ཞེད་སྣང་ཆུང་རུ་འགྲོ་ཡོད་དེ་རང་ད་པའི་གནས་ཚུལ་ཞིག་གང་ལྟར་ཅིག་དེ་གི་འདུག་ ཨ་ནི་ད་དེ་གི་གནས་ཚུལ་དེ་ཡང་ད་ད་མདང་དགོང་དང་ཚོ་ཁ་ཚ་དེ་ད་ཚེས་13་ཙམ་ད་ཨ་རི་གི་དེར་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སི་ཊིན་དེ་གང་ལྟར་བས་གསལ་བསྒྲགས་སོགས་ཅིག་གང་ལྟར་ཅིག་བྱས་རུང་ད་དེ་གི་གསལ་བསྒྲགས་ད་དེ་གང་ལྟར་ད་ཁ་སང་དང་ཚོ་དེ་ཁ་ས་ཨ་རི་གི་འགོ་ཁྲིད་པ་དེར་ད་ནུབ་ཕྱོགས་རྒྱལ་ཁབ་ག་ལ་གང་འཚམ་གྱི་ད་ཕ་ད་ཡུཀ་རེན་ལ་དེ་གང་ལྟར་ཆོག་མཆན་སོགས་ཅིག་སྤྲད་པ་ན་དེ་གི་ཆོག་མཆན་ད་དེ་ནུབ་ཕྱོགས་རྒྱལ་ཁབ་བཏང་རྒྱུ་དེར་མཚོན་ཆ་དུ་བེད་སྤྱོད་བྱས་རྗེས་ཨ་ནི་ར་ཤི་ཡའི་ས་ཁུལ་ནང་ལ་ཡོད་རྒྱུ་དེར་ར་ཤི་ཡའི་དམག་སྒར་ལ་གང་ལྟར་གཏོར་ཆོག་དེ་ར་ད་པའི་ཆོག་མཆན་ཅིག་སྤྲད་པ་འོ་དེ་ཆོག་མཆན་དེ་སྤྲད་པ་ནས་བཟུང་རྗེས་ཨ་ནི་ད་ར་ཤི་ཡའི་ཚུར་ད་ཡུཀ་རེན་བྱང་ཤར་ཕྱོགས་ལ་གང་ལྟར་ཚུར་རྒོལ་ཤུགས་ཆེ་བོ་བྱས་སོང་ར། ཡང་མིན་ད་ཡུཀ་རེན་གྱི་གྲོང་ཁྱེར་ཆེ་ཤོས་བ་ད་ཧར་ཀིབ་ལ་ད་གཏོར་སྐྱོན་ཤུགས་ཆེ་བོ་ཞིག་བཏང་ར་བ་འོ་དེ་ཞེ་བོ་ཞིག་ད་ཉུང་རུ་འགྲོ་སོང་ར། ཨ་ནི་དེ་ཞེ་བོ་ཞིག་ད་དེ་ཁ་ལོ་ད་ཚད་དམའ་རུ་འགྲོ་ཤག་ལ་འདིར་གང་ལྟར་གསལ་བསྒྲགས་ཟེར་ན་དང་པོ་དེ་ད་ཨ་རི་གི་བདེ་སྲུང་བཀའ་བློན་ད་ལོ་ཡིད་ཨོ་སི་ཊིན་གྱིས་དེ་འདྲ་བོ་གང་ལྟར་བྱས་ཅིག་ཆགས་བསྡད་ཡོད། དེ་ཕྱི་ད་དེ་མཉམ་དུ་ཏིག་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་དགོས་ཟེར་ད་དེ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་6་པའི་དེ་ད་ཚེས་13་ནས་འགོ་ཚུགས་ཀྱང་ཚོ་ཕེ་ད་དེ་ཁར་ས་ད་ཡུ་རོབ་ཀྱི་རྒྱལ་ཁབ་དེ་ད་ཨི་ཊ་ལི་གི་ནང་དེ་རེད་ད་ང་ཚོ་G7་གི་དེ་ད་ཚོགས་འདུ་གལ་ཆེ་བོ་ཞེ་བོ་ཞིག་ད་ཅིག་ཚོགས་ཡོད་པ་ད་དེ་གི་ཚོགས་འདུ་ནང་ད་ད་ལེ་དེ་ད་G7་དེ་རེད་ད་ང་ཚོ་འགོ་ཁྲིད་དེ་ཚོ་ངོས་ནས་ད་ཁ་ས་དེ་ད་ལྟ་རིང་གི་དེ་རེད་ད་འཛམ་གླིང་རྒྱལ་སྤྱིའི་དེ་རེད་ད་གནད་དོན་མང་པོ་གང་ཚོ་ཕེ་ད་གྲོས་བསྡུར་བྱས་ཡིན་པ་སོགས་ཨ་ནི་དམིགས་སུ་བཀར་ཏེ་ད་ང་ཚོ་ད་ལྟ་ཁ་ས་ར་ཤི་ཡ་དང་ཡུཀ་རེན་གྱི་དམག་ཨ་ནི་ད་ཨི་ཟི་རལ་དང་དེ་རེད་གང་ལྟར་པེ་ལི་སི་ཐན་གྱི་དེ་རེད་རྙོག་དྲ་དེ་གང་ལ་ཁ་ཚོ་ཕེ་གྲོས་བསྡུར་ཞེ་བོ་བྱས་ཡིན་པ་དེ་གང་ལྟར་ཕེ་གནས་ཚུལ་ཞིག་གང་ལྟར་ཅིག་བསྟན་སོང་། ཨ་ནི་ད་དེ་གི་གྲོས་བསྡུར་བྱས་དེ་གི་སྟེང་ད་ད་ལེ་ད་ལྟ་ཁོང་ཚོ་གི་ད་ང་ཚོ་ཁ་ས་དེ་ཡུཀ་རེན་དང་ར་ཤི་ཡའི་དམག་དང་འབྲེལ་བའི་ཐོག་ནས་གང་ལྟར་ཁོང་ཚོ་གི་དེ་ད་ཐག་གཅོད་ག་རེ་ཐག་གཅོད་གལ་ཆེ་བོ་ག་རེ་ཅིག་བྱས་རེད་ད་དེ་ད་ཁ་ས་དེ། ད་ལྟ་གི་ཚུལ་ད་ཕི་ཡང་ད་ཡུཀ་རེན་དེར་དམག་དང་མཚོན་ཆ་ཨ་ནི་དཔལ་འབྱོར་དང་ཡང་ད་ཁོང་ཚོ་ངོས་ནས་ཅིག་རོགས་སྐྱོར་བྱེད་ཆེད་དུ་ཨ་ནི་ད་ཁ་ས་དེ་ད་ལེ་ད་དེ་གི་ཚོགས་འདུ་ཁ་ད་ཁོང་ཚོ་ངོས་ནས་ཁ་ས་དེ་དེ་ད་ཌོ་ལར་དུང་ཕྱུར་50་ཁ་ད་ཕ་ད་ཡུཀ་རེན་ལ་དེ་ཁ་ད་བུ་ལོན་བཏང་ཡིན་པའི་སོར་ཨ་ནི་དེ་གི་བུ་ལོན་བཏང་ཡིན་ཁ་ད་ཐག་བཅད་ད་ལེ་ད་ཚོགས་འདུ་ནང་ད་བྱས་ཡིན་དེ་ཁ་ད་ཕའི་གནས་ཚུལ་ཞིག་ཁ་ད་ད་ངོ་ཐོག་ཁ་ད་ཅིག་འཐེན་སོང་། ཨ་ནི་ད་དེ་ད་ང་ཚོ་ཁ་ས་དེ་ཌོ་ལར་དུང་ཕྱུར་50་དེ་ཡང་ད་ཁ་ད་དེ། ད་ནུབ་ཕྱོགས་རྒྱལ་ཁབ་ངོས་དེར་ད་གཞུང་བཞེས་བཏང་རྒྱུ་དེར་ད་ར་ཤི་ཡའི་གཞུང་གི་པད་ཤག་དང་གཞུང་གི་གང་ལྟར་རྒྱུ་ནོར་ཡོད་རེད་བ། འོ་དེ་ཚོ་ནས་ཚུར་བླངས་བྱས་ཕར་ད་གང་ལྟར་ཡུཀ་རེན་བཏང་ཡོད་པ་དེ་གང་ལྟར་གནས་ཚུལ་ཞིག་གང་ལྟར་མདང་དགོང་ཐོག་ཅིག་འཐེན་རོགས། ཨ་ནི་ད་དེ་གི་གནས་ཚུལ་གང་ལྟར་མདང་དགོང་ཐོག་འཐེན་པ་ནང་དེ་གང་ལྟར་ད་ཕའི་ད་དེ་གི་ཐག་གཅོད་དང་འབྲེལ་བའི་དོན་ཡང་ཏིག་ཙམ་ཚོ་རྙོག་དྲ་གི་བཟོ་རོགས་ཡང་མ་ཏིག་ཙམ་ད་གླེང་སློང་ཤུགས་ཆེ་བོ་ཅིག་ག་རེ་ད་དེ་ད་ར་ཤི་ཡའི་པད་ཤག་དང་ཚུར་གང་ལྟར་ར་ཤི་ཡའི་ཕ་ད་གཞུང་བཞེས་བཏང་རྒྱུ་གང་ལྟར་རྒྱུ་ནོར་བེད་སྤྱོད་བྱས་རྗེས་ཕར་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་བྱས་སོང་། ཨ་ནི་ཕར་ཡུཀ་རེན་དེར་གང་ལྟར་བུ་ལོན་བཏང་གང་ལྟར་ཕར་ད་འཆར་གཞི་བཏིང་ནས་ཕར་གང་ལྟར་གྲོས་འགོ་བཏིང་ནས་གང་ལྟར་ཨ་རི་གང་ལྟར་ཅིག་ཆགས་རེད་བ། འོ་དེ་ཨ་རི་ཆགས་པ་ནང་ལྟར་གྱི་ཨ་ནི་དེ་ད་ལྟ་ཅིག་G7་ནང་ལ་ཡོད་རྒྱུ་དེ་རེད། ད་རྒྱལ་ཁབ་གཞན་མ་ཚོ་ངོས་ནས་ཨ་ནི་དེ་གི་ཐག་གཅོད་གང་ལྟར་ད་རྒྱབ་སྐྱོར་བྱེད་ཀྱི་རེད་བྱེད་ཀྱི་མ་རེད་ཟེར་བ། ཡང་མ་དེ་གང་ལྟར་ད་དེ་ཐག་གཅོད་ད་གང་ལྟར་ཁོ་ཚོས་ཕར་ད་ཁས་ལེན་ཅིག་བྱེད་ཀྱི་རེད་བྱེད་ཀྱི་མ་རེད་དེ་གང་ལྟར་ཕར་ད་ངོ་ཐོག་གླེང་སློང་ཞེ་པོ་ཅིག་གང་ལྟར་ཅིག་སླེབས་རེད་བ། འོ་དེ་གླེང་སློང་དེ་ད་ཡོང་བ་ནང་ད་ག་ད་མདང་དགོང་ཐོག་ག་ད་དེ་གི་ད་ཐག་བཅད་ག་ལ་ད་G7་ག་ད་རྒྱལ་ཁབ་ཚང་མ་ག་ད་རྒྱབ་སྐྱོར་བྱས་སོང་ར། ཨ་ནི་ཚང་མ་ག་ད་ཕར་ད་ཁ་ལོ་དེ་རེད་ད་ཕར་ག་ད་ཁས་ལེན་བྱས་དེ་རེད་ག་ད་གནས་ཚུལ་འདྲ་བོ་ཅིག་དེང་དུ་བ། འོ་དེ་གི་ཤུགས་ལ་ད་ག་ད་ད་དེ་ཁར་ས་ད་G7་གི་དེ་རེད་ད་གཞུང་བཞེས་བཏང་རྒྱུ་དེ་ར་ཤི་ཡའི་པད་ཤག་བེད་སྤྱོད་བྱས་རྗེས་ཨ་ནི་ཕར་ཡུཀ་རེན་དེ་རེད་ད་ག་ད་ཌོ་ལར་དུང་ཕྱུར་50་བཏང་ཡིན་པས་ཚང་མ་ག་ད་གཏན་འཁེལ་ཤག་ཨ་ནི་དེ་གཏན་འཁེལ་ཙམ་མ་ཡིན་པ་ཨ་ནི་དེ་གི་པད་ཤག་ད་ད་ལོ་དེ་ད་ང་ཚོ་2024་གང་ལྟར་ལོ་མཇུག་ལ་ཕར་ད་ཡུཀ་རེན་ལ་བཏང་ཡིན་དེ་རང་ད་ཕའི་གནས་ཚུལ་སོགས་ཅིག་གང་ལྟར་ཅིག་འཐེན་ཤར་བ། འོ་ད་ད་དེ་ཡང་ག་ལ་གང་འཚམ་ཕར་དེ་ཁ་རོ་ཡུཀ་རེན་ལ་གཏམ་བཟང་གི་ཟེར་བ་ཡང་མ་ད་ག་ད་ད་ལེ་དེ་ད་ཁོང་ཚོ་གི་ཐག་གཅོད་ཤི་སྟངས་ད་ད་ནུབ་ཕྱོགས་རྒྱལ་ཁབ་འདིར་གོམ་པ་དང་མ་སོང་ཤུགས་ཆེ་བོ་ཞེ་པོ་བརྒྱབ་ཡོད་ཟེར་བ་ཡང་མ་ག་ད་ཁོང་ཚོ་ག་ད་ཕར་ད་ང་ཚོ་ཁ་ལོ་དེར་ད་ཐག་གཅོད་གལ་ཆེ་བོ་ཞེ་པོ་ཅིག་བྱས་དེ་རང་ད་ཕར་ད་ཅིག་འགྲེལ་བརྗོད་ཟེར་བ་ཞིག་གང་ལྟར་ཅིག་བྱེད་བསྡད་འདུག་ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་ད་ར་ཤི་ཡ་དེ་རེད་པད་ཤག་བེད་སྤྱོད་བྱས་རྗེས་ཕར་ཡུཀ་རེན་ལ་རོགས་སྐྱོར་བྱས་སོང་ར། ཡང་མ་དེ་རེད་ཡུཀ་རེན་ལ་བུ་ལོན་བཏང་ཡ་ལ་ཡ་གི་དེ་རེད་ད་ང་ཚོ་བསམ་ཚུལ་སོང་ར། ཨ་ནི་དེ་གི་གླེང་སློང་དེ་ད་ཁ་སང་དུ་ཟླ་བ་གཅིག་གཉིས་ཀྱི་འདྲ་བྱུང་ར། ད་དེ་གི་གླེང་སློང་དང་པོ་ང་ཚོ་ཨ་རི་ནང་ལ་ད་ཅིག་བྱུང་ར་བ། འོ་དེ་བྱུང་སྐབས་སུ་ད་ཨ་རི་གི་དེ་ལ་རྒྱབ་སྐྱོར་ཡོད་ན་དེ་ང་ཚོ་ཡང་ཡུ་རོབ་ནང་ལ་ཡོད་རྒྱུ་ཡང་རྒྱལ་ཁབ་ག་ལ་གང་འཚམ་དེ་ལ་ད་རྒྱབ་སྐྱོར་མེད་སོང་ར། ཡང་མ་དེ་ལ་ཁས་ལེན་མེད་དེ་རེད་གང་ལྟར་ཁོང་ཚོ་པའི་རྣམ་འགྱུར་མང་པོ་ཞེ་པོ་ཞིག་ཁ་སང་དུ་བསྟན་སོང་། ད་དེ་ཡང་ང་ཚོ་ཁ་ས་དེ། ཡུ་རོབ་ཀྱི་རྒྱལ་ཁབ་ཚོ་ནི་དེ་ལ་གང་ལྟར་ཁས་ལེན་མ་བྱེད་ཀྱི་ད་རྒྱུ་མཚན་དེ་ང་ཚོ་ཁ་ས་དེ་ད་ར་ཤི་ཡ་དེ་རེད་ད་གཞུང་བཞེས་བཏང་རྒྱུ་པད་ཤག་དང་དེ་འདྲ་གི་ལས་སླ་བོ་ལམ་སང་དེ་རེད་བེད་སྤྱོད་བྱེད་ཡ་མི་འདུག་ཨ་ནི་དེ་ཡང་ག་ཚོད་ཡང་བེད་སྤྱོད་བྱེད་ཏག་ཏག་མ་ཤེས་ཟེར་བ། ཨ་ནི་དེ་ཏིག་ནོར་བ་ཡིན་ན་ཨ་ནི་ཡང་དེ་ཏིག་ཁྲིམས་དང་འགལ་གྱི་ཡོད་ཟེར་བ། ཡང་མ་ཡིན་དེ་ག་ད་ཁྲིམས་དང་མཐུན་གྱི་མི་དེ་རེད་ཡང་ད་ཁ་སང་ད་རྙོག་དྲ་ཅིག་གང་ལྟར་ཅིག་ཡོང་གི་འདུག་བ། འོ་དེ་འདྲའི་སྐབས་སུ་ད་གང་ལྟར་ཨ་རི་གི་ས་པ་ནང་ལྟར་གྱི་དེ་ད་ཡུ་རོབ་ཀྱི་རྒྱལ་ཁབ་ཁ་ཤས་རྒྱབ་སྐྱོར་མེད་ཟེར་བ། ཨ་ནི་དེ་ལ་རྒྱབ་སྐྱོར་ག་ད་བྱེད་དགོས་སུ་ད་ག་ལ་ཏིག་ད་དད་པ་མེད་དེ་ག་ད་རྣམ་འགྱུར་དེ་ཁ་སང་དུ་བ་ཅིག་བྱུང་བ། འོ་དེ་འདྲའི་ག་ད་ཕའི་རྙོག་དྲ་དེ་འདྲའི་ག་ད་གླེང་སློང་ཡོང་བའི་དེ་ཚོའི་སྐབས་སུ་ད་ག་ད་ད་ཚོད་ལ་ ཚང་མ་མཉམ་རུབ་གང་ལྟར་རྒྱབ་སྐྱོར་བྱེད་ཤུགས་ལ་ད་གང་ལྟར་ད་ལས་ད་ལྟ་ཁོང་ཚོ་ངོས་ནས་ཕར་ད་ར་ཤི་ཡ་གཞུང་དང་ར་ཤི་ཡ་སྲིད་འཛིན་པུ་ཏིན་ལ་ད་ཕར་བརྡ་ལན་གྱི་བཟོ་འདྲ་ཡང་མ་གང་ལྟར་ད་རྣམ་འགྱུར་སོགས་ཤུགས་ཆེ་བོ་ཞེ་པོ་ཞིག་གང་ལྟར་བསྟན་རྒྱུ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་དམིགས་སུ་བཀར་བྱས་དཔེར་ན་ཁ་ས་དེ། ད་ལན་དེ་ད་ང་ཚོ་G7་གི་དེ་རེད་ད་ཚོགས་འདུ་ནང་ལ་བཅར་མཁན་དེ་རེད་ད། ད་ལྟ་རྒྱལ་ཁབ་ཁག་གི་སྲིད་འཛིན་དཔེར་ན་ད་ང་ཚོ་ཁ་ས་ཨ་རི་གི་སྲིད་འཛིན་བྷའི་ཏན། ད་ལྟ་ཧྥ་རན་སི་སྲིད་འཛིན་མེག་རོན། འཇར་མ་ནི་གི་ཅན་སི་ལར་ཨོ་ལབ་ཤོལ་ཙི། ཨ་ནི་དེ་མཉམ་གཅིག་ད་ལྟ་ཉི་ཧོང་གི་དེ་རེད་སྲིད་བློན་རི་ཤི་སུ་ནག་ད་ལྟ་གང་ལྟར་སྲིད་འཛིན་སྲིད་བློན་མང་པོ་ཞེ་པོ་ཞིག་གང་ལྟར་ཅིག་བཅར་བ། འོ་དེ་ནང་ལ་བཅར་མཁན་གང་ལྟར་སྲིད་འཛིན་དང་སྲིད་བློན་ཁ་ཤས་ད་ལྟ་ཟིན་ལ་ཁོང་ཚོ་དབང་ཆ་ལ་གང་ལྟར་ཕར་དཀའ་ངལ་ཞེ་པོ་འཕྲད་ཟེར་བ། ཡང་མ་གང་ལྟར་ཁོང་ཚོ་རྦད་དེ་སྲིད་འཛིན་སྲིད་བློན་མུ་མཐུད་བྱེད་ཐུབ་ཀྱི་ཡོད་དམ་མེད་དེ་གང་ལྟར་ཕར་རྙོག་དྲ་མང་པོ་ཞེ་པོ་ཞིག་ཡོང་དང་ཡོང་བཞིན་པའི་དེ་འདྲ་དེ་ཆར་བ། འོ་དེ་འདྲ་དེ་ཚོའི་སྐབས་སུ་ནི་ཁོང་ཚོ་ངོས་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་མུ་མཐུད་བྱེད་ཐུབ་ཟེར་བ། ཡུཀ་རེན་ལ་གང་ལྟར་ཕར་རོགས་སྐྱོར་གང་ལྟར་བྱེད་གང་ད་རུང་ཡང་ཁོང་ཚོ་ཕར་ཁ་ལོ་ད་དེ་འདྲ་ད་སེམས་ཤུགས་ཞེ་པོ་ཡོད་པ་གང་ལྟར་ཁྲིད་ནས་གང་ལྟར་ད་ལས་ད་ཁོང་ཚོ་ངོས་ནས་ཕར་ད་ར་ཤི་ཡ་ལ་ད་བརྡ་ལན་ཟེར་བ། ཡང་ན་ཕར་ང་ཚོ་ཁ་ལ་དེ་རེད་ད་དེ་རྣམ་འགྱུར་ཤུགས་ཆེ་བ་ཞེ་པོ་ཞིག་གང་ལྟར་བསྟན་རྒྱུ་འདྲ་བོ་ཅིག་ཆགས་བསྡད་ཤག་ད་དེ་ཡང་དཔེར་ན་ད་ཁ་སང་དུ་ང་ཚོ་དེ་ཡུ་རོབ་སྤྱི་མཐུན་ཚོགས་པའི་དེར་གྲོས་ཚོགས་ནང་ལ་གང་ལྟར་ཕར་འོས་བསྡུ་འགྲོ་ཟེར་དུས་སྐབས་སུ་ང་ཚོ་ཧྥ་རན་སི་སྲིད་འཛིན་མེག་རོན་དང་འཇར་མ་ནི་གི་དེར་ཅན་སི་ལར་ཨོ་ལབ་ཤོལ་ཙི་གཉིས་ཀྱི་ད་གང་ལྟར་ཆབ་སྲིད་ཚོགས་པ་ལ་གང་ལྟར་ཕར་འོས་བསྡུ་ཐོབ་མེད་ཟེར་བ། ཡང་མ་ཁོ་གཉིས་ལ་གང་ལྟར་ཕར་ཕམ་ཁ་ཞེ་པོ་རག་ཡོང་དེར་གང་ལྟར་ཕར་གནས་ཚུལ་ཞིག་གང་ལྟར་ཞིག་ཐོན་རེད་བ། འོ་དེ་གནས་ཚུལ་ཐོན་པའི་སྐབས་སུ་ད་ལྟ་ར་ཤི་ཡའི་ངོས་ནས་ཁོ་གཉིས་ལ་གང་ལྟར་སྐྱོན་བརྗོད་བྱས་སོང་། ཁོ་གཉིས་ལ་ཕར་ད་ང་ཚོ་ཀྱག་ཀྱག་ཚ་བོ་ཞེ་པོ་བྱས་སོང་། ད་གང་ལྟར་ཁྱེད་གཉིས་ཀྱིས་དེ་རེད་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱས་ཟེར་བ། ཡང་མ་དེའི་དམག་དེ་ལ་ཞེ་པོ་འཛུལ་བའི་དེ་སྲིད་ཇུས་དང་དེ་གི་ཐག་གཅོད་དེ་ནོར་བྱས། ཨ་ནི་ད་ལན་ཁྱེད་ཚོ་ད་འོས་བསྡུ་ནང་ད་ཕམ་ཁ་རག་ཡ་ལ་འདིར་གང་ལྟར་ཕར་ད་སྐྱོན་བརྗོད་མང་པོ་ཞེ་པོ་ཅིག་ཁ་སང་དུ་ར་ཤི་ཡ་ཅིག་བྱེད་རེད་བ། འོ་དེའི་སྐྱོན་བརྗོད་བྱེད་ཀྱི་ནང་དུ་ད་ལྟ་ཚེ་ལ་གང་ལྟར་མེག་རོན་དང་གང་ལྟར་ཨོ་ལབ་ཤོལ་ཙི་ནས་གང་ལྟར་ཕར་ད་ཡུཀ་རེན་ལ་རྒྱབ་སྐྱོར་དེ་མུ་མཐུད་རེད། ད་རྡོག་རྡོག་བྱས་ན་ཁོང་ཚོ་རྣམ་འགྱུར་དེ་ག་རེ་ད་གང་ལྟར་ད་མ་འོངས་པ་གང་ལྟར་ད་མ་འོངས་པ་ལ་ཁོ་ཚོ་ད་ང་ཚོ་ད་ལྟ་དེ་2024་གི་ལོ་མཇུག་དང་2025་དུས་སྐབས་སུ་ད་ལྟ་དེ་མེག་རོན་དང་ཨོ་ལབ་ཤོལ་ཙི་ད་ལྟ་མུ་མཐུད་ད་ཧྥ་རན་སི་དང་ད་དེ་འཇར་མ་ནི་གི་དེ་སྲིད་འཛིན་སྲིད་བློན་དེ་མེད་པར་ད་ཁོང་ཚོས་གང་ལྟར་སྲིད་བློན་བྱེད་སྐབས་སུ་གང་ལྟར་པེ་ཤ་དེ་བཏང་ཚར་རོ། ད་གང་ལྟར་བི་ལི་ཡན་50་བཏང་སའི་སྐབས་སུ་གང་ལྟར་ཁོང་ཚོ་མེད་པ་ནང་ད་ཡུཀ་རེན་ནང་ད་པེ་ཤ་ཕལ་ཆེར་བྱས་ན་ཕར་ད་པེ་པེ་ལྷུག་ལྷུག་རེད་བ། འོ་དེ་འདྲ་གང་ལྟར་ཕར་ཁོང་ཚོ་ཡི་ཐག་གཅོད་གལ་ཆེ་བྱས་ཟེར་བ། ཡང་མ་དེ་འདྲ་གང་ལྟར་ཕར་ཁ་ལོ་ད་ཁོང་ཚོ་ཡི་ད་གང་ལྟར་བརྡ་ལན་ཤུགས་ཆེ་བ་ཞེ་པོ་ཞིག་ཕར་ད་ར་ཤི་ཡ་དང་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་ནང་ད་སྤྲད་རྒྱུ་རེད་ཅིག་ཆགས་བསྡད་ཤག་འོ་དེར་སོང་ད་གང་ལྟར་ཁམས་འདི་ད་ངོ་ད་ང་ཚོ་ཁ་ས་དེ་ཚེས་13་ནས་ད་དེ་G7་ཡིན་དེ་ཡང་ཕར་ཐག་གཅོད་གལ་ཆེ་བ་རོགས་ཅིག་བྱས། དེ་ཕྱི་ད་དེ་ང་ཚོ་ཡང་དེ་ད་གནས་ཚུལ་ཡང་ང་ཚོ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་ང་ཚོ་ཁ་ས་དེ་ད་ངོ་ད་ང་ཚོ་G7་གི་དེར་ཚོགས་འདུ་དང་འབྲེལ་བའི་ཐོག་ནས་ང་ཚོ་ཁ་ས་དེ་ཨ་རི་དང་ད་ཡུཀ་རེན་གཉིས་བར་ལ་དེར་ད་ང་ཚོ་ལོ་10་གི་དེར་ད་བདེ་སྲུང་དེར་གང་ལྟར་ཕར་ད་ཅིག་ཆིངས་འགྲོ་དེ་བཞག་ཡ་ཅིག་གང་ལྟར་ཅིག་རེད་འདུག་བ། ནི་དེ་ད་ང་ཚོ་ཁ་ས་ད་དེ་ཡུཀ་རེན་དང་ཨ་རི་ཙམ་མ་ཡིན་པ་ནི་ད་ལན་དེ་ད་G7་གི་ཚོགས་འདུ་དང་འབྲེལ་བའི་ཐོག་དེ་ད་ཡུཀ་རེན་དང་དེ་ད་ཉི་ཧོང་གཉིས་བར་ལ་དེ་ད་གང་ལྟར་ལོ་10་གི་དེར་ཡང་གང་ལྟར་ཕར་ད་ཅིག་ཆིངས་སོགས་ཅིག་གང་ལྟར་ཅིག་བཤད་བྱ་ནི་ད་དེ་གི་ལོ་10་ནང་ད་ཉི་ཧོང་གི་ད་གང་ལྟར་མ་འོངས་པ་ཡུཀ་རེན་ལ་དེ་གང་ཚོ་ཁ་ས་དེ་ཨ་རི་གི་ཌོ་ལར་དེ་ད་དུང་ཕྱུར་ཕལ་ཆེར་4.5་དེར་གང་ལྟར་རྒྱབ་སྐྱོར་བྱས་འདིར་གང་ལྟར་ཕར་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེ་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལྟ་ཟེར་ལ། ནུབ་ཕྱོགས་རྒྱལ་ཁབ་ཡང་མིན་ན་ད་ང་ཚོ་ཡུ་རོབ་G7་རེད་བ། འོ་ཁོང་ཚོ་ངོས་ནས་ད་ཕར་ཡུཀ་རེན་ལ་རྒྱབ་སྐྱོར་བྱེད་སྟངས། ཕར་ཡུཀ་རེན་ལ་རོགས་སྐྱོར་བྱེད་སྟངས་རེད་བ། འོ་དེ་རྦད་དེ་ཞེ་པོ་ཅིག་གང་ལྟར་ཚད་མཐོ་བོ་དང་དེ་ཞེ་པོ་ཅིག་གང་ལྟར་ག་ལ་ད་རྦད་དེ་སྔར་དང་མ་འདྲ་བ་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་དམིགས་སུ་བཀར་ནས་ད་གང་ལྟར་ད་ལྟ་ཟེར་ལ་ད་ལྟ་G7་དང་ཨ་ནི་ཡུ་རོབ་དང་གང་ལྟར་ད་ཁ་སང་ཚོ་དེ་ད་ནུབ་ཕྱོགས་རྒྱལ་ཁབ་ནས་ཕར་ད་ཡུཀ་རེན་ལ་གང་ལྟར་རྒྱབ་སྐྱོར་དེ་འདྲ་གང་ལྟར་བྱེད་ཀྱི་དེ་གང་ལྟར་དེ་ཚོ་འདྲ་བོ་ཅིག་སླེབས། ད་དེ་ཁ་སང་གང་ལྟར་ད། སྤྱིར་བཏང་ད་ལྟ་ཟེར་ལ་ད་རྙོག་དྲ་ཡོང་ས་འདྲ་བོ་ད་གང་ཚོ་ད་ར་ཤི་ཡ་ཡུཀ་རེན་གྱི་དམག་འདྲ་བོ་དེ་གང་ལྟར་ཅིག་ཆེ་རུ་བ། ད་ཡང་ད་རྙོག་དྲ་ཡོང་ས་དེ་ཡིན་ན་ད་གང་ལྟར་དེ་ལ་དེ་གི་རྙོག་དྲ་དེ་ལས་རྦད་དེ་ཤུགས་ཆེ་རུ་འགྲོ་ཟེར་བ། ཨ་ནི་དེ་ལས་གང་ལྟར་ད་རྒྱ་ཆེ་རུ་འགྲོ་བའི་དེ་ལས་གང་ལྟར་བའི་གནས་སྟངས་འདྲ་བོ་ད་དེ་ཚོ་ཆགས་བསྡད་འདུག་ད་ད་དུང་ཤི་ན་ད་ད་ལྟ་ཟེར་ལ་ཡུཀ་རེན་ལ་རྒྱབ་སྐྱོར་བྱེད་མཁན་ཏིག་ཙམ་ཚོ་དམངས་གཙོ་གི་རྒྱལ་ཁབ་ཚོ་ར་ཡང་མ་ཏིག་ཙམ་ཚོ་ཁ་ལོ་ད་གང་ལྟར། ནུབ་ཕྱོགས་རྒྱལ་ཁབ་དང་ཏིག་ཙམ་ཉེ་བོ་ཡོད་མཁན་རྒྱལ་ཁབ་ཚང་མ་ཡུཀ་རེན་མཉམ་དུ་ལངས་རྒྱུ་ར་ཆགས་ཏེ་རེད་བ། ནི་དེ་ཡིན་མ་ཚོ་ཕར་ཕྱོགས་དང་ད་ར་ཤི་ཡ་ལ་རྒྱབ་སྐྱོར་བྱེད་ད་ཏིག་ཙམ་ཚོ་ག་ལ་ད་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་བཟོ་འདྲ་ཡང་མ་ཏིག་ཙམ་ད་དབང་ཆ་གང་ལྟར་སྒེར་འཛིན་བྱེད་འདི་ར་གང་ལྟར་རྒྱལ་ཁབ་ཏུ་ཆགས་ཏེ་རེད་བ། ད་དཔེར་ན་ང་ཚོ་ཁ་ས་དེ་རྒྱ་ནག་བཟོ་འདྲ་ཨ་ནི་ད་ཨི་རན་འདྲ་བོ་ཨ་ནི་དེ་ཡིན་ང་ཚོ་ད་བྱང་ཀོ་རི་ཡ་འདྲ་བོ་ཨ་ནི་ད་གང་ལྟར་ཁུ་པ་རེད་བ། འོ་ཁོང་ཚོ་ང་ནི་ད་གང་ལྟར་ཕར་ར་ཤི་ཡ་ལ་ཞེ་པོ་གང་ལྟར་ཅིག་རྒྱབ་སྐྱོར་སུ་བྱེད་ར་ནི་དེ་རྒྱབ་སྐྱོར་ཙམ་མ་ཡིན་པ་གང་ལྟར་ད་ལྟ་ཟེར་ལ་རྦད་དེ་ཁོང་ཚོ་ཞེ་པོ་ཞིག་དང་དཔུང་སྒྲིག་མཁན་ལ་ཆགས་འདུག་བ། ད་དེ་ཡང་དཔེར་ན་ད་ཁ་སང་དང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ལ་ཨ་ནི་ཁོང་ཚོ་གང་ལྟར་དཔུང་ཡག་ག་སྒྲིག་ཡོད་དེ་ར་གང་ལྟར་གནས་ཚུལ་དང་ཐོན་སོང་། ད་དེ་ཡང་དཔེར་ན་ཁ་སང་དང་གནས་ཚུལ་ག་རེ་ཐོན་སོང་ཁ་ས་དེ། ད་ད་ལན་ད་ལྟ་ར་ཤི་ཡ་ཡུཀ་རེན་གྱི་དམག་དེ་ཤོར་ནས་བཟུང་རྗེས་ཨ་ནི་ད་ལྟ་ང་ཚོ་ཁ་ས་དེ་རྒྱ་ནག་གི་ནས་ད་ཕར་ད་ར་ཤི་ཡ་ལ་དེ་ར་ད་མཚོན་ཆ་དང་ད་ནི་ང་ཚོ་སྤྱིར་བཏང་ད་ཚོ་དཔལ་འབྱོར་དང་དེ་ར་ད་རོགས་སྐྱོར་ག་ལ་གང་འཚམ་ཤུགས་ཆེ་བོ་བྱས་སོང་། ཨ་ནི་དེ་ད་ཁ་ས་དེ་རྒྱ་ནག་གི་ནས་ད་ཕར་ད་ ར་ཤི་ཡ་ལ་ཐད་ཀར་གང་ལྟར་ཕར་རོགས་སྐྱོར་ཅིག་བྱེད་ཐུབ་མ་ཐུབ་ད་ལམ་པ་གཞན་མ་ཅིག་ནས་ཨ་ནི་ར་ཤི་ཡ་ལ་རོགས་སྐྱོར་བྱེད་འདུག་ལ། ད་དེ་ཡང་དཔེར་ན་ང་ཚོ་ཁ་ས་དེ་རྒྱ་ནག་གི་ངོས་ནས་ཨ་དེ་དང་ཚོ་ཁ་ས་དེ་ཨི་རན་གྱི་དེ་རིང་སྣུམ་དང་ཚོ་ཞེ་པོ་ཉོས་བྱས་ཨི་རན་ལ་ཕར་གང་ལྟར་ད་པད་ཤག་རོགས་སྐྱོར་བྱས་ཟེར་བ། ཨ་ནི་ཨི་རན་གང་ལྟར་དཔལ་འབྱོར་ཡར་རྒྱས་འགྲོ་རེད་བ། ཨ་ནི་དེ་མཉམ་དུ་ད་ཨི་རན་གྱི་ངོས་ནས་ཨ་ནི་ར་ཤི་ཡ་ལ་ཕར་མཚོན་ཆ་མང་པོ་ཞེ་པོ་ཞིག་བཏང་གི་ཡོད། ད་ཨི་རན་གྱིས་ཟེར་གྱི་རེད་བ། ཨ་ནི་དེ་མཉམ་དུ་ད་ར་ཤི་ཡའི་ངོས་ནས་ཚུར་ཡང་བྱང་ཀོ་རི་ཡ་ལ་དེ་རིང་ང་ཚོ་ཁ་ས་དེ་ད་པད་ཤག་ཡིན་ན་ཡང་སྤྱིར་བཏང་ང་དང་ཚོ་ཁ་ལ་ད་དེ་འདྲའི་ཚན་རྩལ་རིག་པའི་ཐོག་ནས་གང་ལྟར་རོགས་སྐྱོར་ཞེ་པོ་བྱས། ཨ་ནི་དེ་མཉམ་དུ་ད་བྱང་ཀོ་རི་ཡ་ད་ཕར་གང་ལྟར་ཁ་ས་དེ་ར་ཤི་ཡ་ལ་དེ་རིང་གང་ལྟར་ཕར་མཚོན་ཆ་ཞེ་པོ་བཏང་ཡོད། དེ་རིང་གནས་ཚུལ་ཞིག་ཁ་སང་ཐོན་པ་ཅིག་དེ་རེད་བ། འོ་དེ་གི་ཤུགས་ལ་རྡོག་རྡོག་གང་ལྟར་ཁོ་ཚོ་ནང་ཁུལ་ན་ཞེ་པོ་ཞིག་མཉམ་རུབ་གང་ལྟར་ཕར་རོགས་སྐྱོར་བྱས་སོང་ར། ཨ་ནི་མཉམ་རུབ་ཀྱི་དེ་རིང་ཞེ་པོ་ཞིག་གང་ལྟར་ལས་ཀ་བྱས་ཡོད། དེ་རིང་གང་ལྟར་ཕར་གནས་ཚུལ་ཞིག་གང་ལྟར་ཞིག་ཐོན་རེད་བ། འོ་དེ་ཐོན་པའི་སྐབས་སུ་ད་གང་ལྟར་ཚུར་ཕྱོགས་དེ་ལ་ནུབ་ཕྱོགས་རྒྱལ་ཁབ་མིན་ན་ཅིག་དཔུང་སྒྲིག་ཐུབ་མིན་ཟེར་བ། ཡང་མིན་ན་ཁོ་ཚོ་ངོས་ནས་ཕར་ད་ཡུཀ་རེན་ལ་གང་ལྟར་ད་ཡིད་ཚིམ་མི་དེ་རིང་གང་ལྟར་རྒྱབ་སྐྱོར་བྱེད་ཐུབ་མིན་དེ་རིང་གང་ལྟར་དེ་གནས་ཚུལ་ཞེ་པོ་ཐོན་རེད་བ། འོ་དེ་ཐོན་དེ་རིང་སྐབས་སུ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ཡང་མིན་ན་ཨ་རི་གི་འགོ་ཁྲིད་པའི་ད་ནེ་ཊོ་དང་ཡུ་རོབ་G7ངོས་ནས་ད་ཕར་ར་ཤི་ཡ་ལ་ཞེ་པོ་ཞིག་གང་ལྟར་ཕར་ད་ཁ་ལོ་ད་རྒོལ་ལན་ཤུགས་ཆེ་བོ་སྤྲད་སོང་ར། ཨ་ནི་ར་ཤི་ཡ་ཙམ་མ་ཡིན་པ་ཨ་ནི་དེ་མཉམ་དུ་གང་ལྟར་ད་རྦད་དེ་རྒྱ་མི་ཡང་གང་ལྟར་ཏག་ཏག་བཟོས་དེ་རིང་གང་ལྟར་ཕར་གནས་ཚུལ་ཞིག་ད་ལྟའི་ཆ་ལ་ཅིག་ཐོན་འདུག་ད་དེ་ཡང་དཔེར་ན་རྒྱ་མི་ཏག་ཏག་བཟོས་ཤུགས་ལ་ད་གང་ལྟར་ད་དེ་ཏག་ཏག་བཟོས་དང་ད་དཔལ་འབྱོར་དང་ཆབ་སྲིད་ཚང་མ་དང་གང་ལྟར་ད་ལྟ་ཟེར་ལ་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་མ་ནས་ད་ཕར་གང་ལྟར་རྒྱ་མི་ཡང་ཞེ་པོ་ཞིག་གང་ལྟར་བཀར་གྱི་ཡོད། དེ་རིང་གནས་ཚུལ་ཞིག་ཐོན་འདུག་ད་དེ་ཡང་དཔེར་ན་ད་ལན་དེ་དང་ཚོ་G7གི་དེ་རིང་ཚོགས་འདུ་དང་འབྲེལ་བའི་ཐོག་དེ་ད་གང་ལྟར་ཨ་རི་གི་འགོ་ཁྲིད་དེ་ད་G7གི་དེ་ད་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་གཏོང་ཡ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་དང་ཚོ་རྒྱ་ནག་གི་དེ་ད་གང་ལྟར་བཟོ་གྲྭ་ཆུང་ཆུང་བཟོ་གྲྭ་ཡང་མིན་དེ་རིང་དངུལ་ཁང་ཆུང་ཆུང་མང་པོ་ལ་གང་ལྟར་དཔལ་འབྱོར་ཉེས་པ་བཏང་ཡིན་པས། ཨ་ནི་དེ་རིང་གནས་ཚུལ་ཅིག་ཐོན་ཏེ་ཨ་ནི་དེ་ཙམ་མ་ཡིན་པ་རང་དང་ཚོ་ཁ་སང་དུ་བར་ཕལ་ཆེར་ད་ཁ་སང་གི་དེ་འདྲ་དེ་ནང་དང་ཚོ་ཡུ་རོབ་སྤྱི་མཐུན་ཚོགས་པ་ངོས་དེ་རིང་ཕར་གསལ་བསྒྲགས་བཟོ་གྲྭ་གལ་ཆེ་བོ་བྱས་འདུག་དེ་ག་རེ་ཟེར་ན་ད་གང་ལྟར་དེ་རྒྱ་ནག་གི་དེ་རིང་དང་ཚོ་མོ་ཊ་བཟོ་མཁན་དེ་རིང་གང་ལྟར་ཀམ་པ་ནི་ལ་ཡང་དེ་གང་ལྟར་ཚོང་གཉེར་ཁང་མང་པོ་ཞིག་དང་ཚོ་ད་ཡུ་རོབ་ཀྱི་གང་ལྟར་ད་ཁྲོམ་ནང་ལ་ཁོང་ཚོ་ཡི་རྦད་དེ་མོ་ཊ་མང་པོ་བཙོང་ཡ་ཟེར་བ། ཡང་མིན་ད་ཕར་གང་ལྟར་ཚོང་ཤུགས་ཆེ་བོ་ཞིག་རྒྱག་པ། འོ་དེ་ཚོང་རྒྱག་གང་ལྟར་ད་དེ་ཡུ་རོབ་ཀྱི་དེ་རིང་གང་ལྟར་ཁ་ས་ད་ལྟ་རྒྱ་ནག་གི་དེ་རིང་ད་ཅ་ལག་མོ་ཊ་བཙོང་མཁན་གང་ལྟར་ད་ཀམ་པ་ནི་དང་ད་ཕར་ད་ཁྲལ་མང་རུ་ཞེ་པོ་བཏང་ཡ་མི་དེ་རང་ད་ཕར་གནས་ཚུལ་ཞིག་གང་ལྟར་དེ་སོང་ཡ་མི་དེ་རང་ད་ཁྲལ་དེ་མང་པོ་རྒྱག་ཡ་མི་དེ་རང་ད་ཕར་གསལ་བསྒྲགས་ཤིག་ཁ་གསལ་དུ་བ་ཞིག་བྱས་སོང་བ། འོ་དེ་ཤུགས་ལ་གང་ལྟར་ད་རྒྱ་ནག་གི་དཔལ་འབྱོར་གང་ལྟར་ཕར་ད་དཀའ་ངལ་ཞིག་ཡུ་རོབ་གང་ལྟར་ཅིག་སྤྲད་དེ་རུ། ཨ་ནི་ད་དེ་ང་ཚོ་ད་ལྟ་ཆབ་སྲིད་གང་ལྟར་ད་མདང་དགོང་དུ་ང་ཚོ་ཁ་ས་དེ་ཨ་རི་གི་གྲོས་ཚོགས་ནང་དེར་ད་ང་ཚོ་བོད་པ་གི་གང་ལྟར་དཀའ་ངལ་དེ་རྒྱ་ནག་གི་ནས་ཡིན་གཅིག་གི་སེལ་དགོས་གང་ལྟར་དེ་རང་ད་ཕར་ཁྲིམས་གལ་ཆེ་བོ་ཞིག་ཡིན་པ། ཨ་ནི་དེ་གི་ཁྲིམས་དང་ཚོ་ཁ་ས་དེ་ཨ་རི་གི་གྲོས་ཚོགས་གོང་འོག་གཉིས་ཆ་དེ་རང་ད་རྒྱབ་སྐྱོར་ཤུགས་ཆེ་བོ་ཞེ་པོ་ཅིག་གང་ལྟར་ཅིག་བྱས་མ་དེ་ད་ང་ཚོ་ཨ་རི་ཙམ་མ་ཡིན་པ་ད་དེ་གི་ང་ཕལ་ཆེར་ད་ཁ་ན་ཌ་གི་དེར་གྲོས་ཚོགས་ནང་ལ་དེ་གང་ལྟར་ཕར་ཁྲིམས་ལ་གང་ལྟར་རྒྱབ་སྐྱོར་བྱུང་སོང་། ཡང་དེ་གང་ལྟར་ཕར་ཅིག་ཐག་གཅོད་གལ་ཆེ་ཙམ་བྱས་ཡོད། དེ་གང་ལྟར་གནས་ཚུལ་དེ་ཚོ་བ་འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་ད་ལྟ་ཚེ་ལ་དེ་ད་ནུབ་ཕྱོགས་རྒྱལ་ཁབ་གང་ལྟར་དཔུང་སྒྲིག་བྱས་ཕར་ར་ཤི་ཡ་དང་ཨ་ནི་ར་ཤི་ཡའི་ཕྱོགས་གཏོགས་ཡར་བ་འོ་དེ་ཚོ་ཚང་མ་ད་ཏག་ཏག་བཟོ་ཡོད། དེ་གང་ལྟར་ཕར་ད་གནས་ཚུལ་འདྲ་བོ་ཞིག་གང་ལྟར་ཅིག་དེང་རོ་ལྟ་ན་དེ་ཐེམ་པ་ན་ད་ཁོང་ཚོས་ག་ཚོད་ཏག་ཏག་བཟོ་འདི་དེ་ད་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཅིག་དེ་ཕྱི་ད་དེ་ཡོང་དུས་ཡང་དེ་ད་གནས་ཚུལ་ཡང་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་། ད་དེ་ད་ད་གོ་དང་ཚོ་ད་དེ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དེ་དང་ཚོ་ད་ཨི་ཊ་ལི་དང་ད་དེ་འདྲའི་G7གི་ཚོགས་འདུ་དང་འབྲེལ་ཡོད་གང་ལྟར་ཁོ་རང་ཕེབས་ན་ཅིག་སླེབས་རེད་བ། འོ་དེ་འདྲ་གི་ཚོགས་འདུ་དེ་ནང་ཡང་ད་དེ་ཛེ་ལན་སི་ཀི་ནས་སྐད་ཆ་གལ་ཆེ་བོ་ཅིག་ག་རེ་ལབ། ད་དེ་ད་དེ་ད་ཁ་སང་དང་ད་ཛེ་ལན་སི་ཀི་ནས་དེ་ད་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་མཉམ་དུ་ད་དེ་རེད་ཁ་པར་བཏང་ཅིག་དེ་ད་གྲོས་བསྡུར་འདྲ་བོ་ཞིག་གང་ལྟར་ཅིག་བྱས་ཟེར་བ། འོ་དེ་གི་གྲོས་བསྡུར་བྱས་ན་ད་དེ་ཞི་ཅིན་ཕིང་གི་ངོས་དེ་རེད་ད་ཕར་ཛེ་ལན་སི་ཀི་ལ་ཁས་ལེན་བྱས་སོང་། ག་རེ་ཁས་ལེན་བྱས་སོང་། ད་གང་ལྟར་རྒྱ་ནག་གི་ངོས་ནས་ཕར་དེ་ར་ཤི་ཡ་ལ་དེ་རེད་ད་མཚོན་ཆ་དེ་རང་ད་བཙོང་མི་ཡོང་ལ་དེ་རང་ད་ཕར་ཁས་ལེན་འདྲ་བོ་ཞིག་བྱས་སོང་། དེ་རང་ད་ཁོ་རང་ཕར་ད་ཅིག་སྐད་ཆ་དེ་ཛེ་ལན་སི་ཀི་ངོས་ནས་གང་ལྟར་ཅིག་བཤད་འདུག་རོ། ད་ཡིན་ན་གང་ལྟར་ག་ད་དེ་དེ་ད་ཁ་པར་དེ་ག་དུས་བཏང་ཡ་རེད། ཡང་མིན་དེ་ཁས་ལེན་དེ་ག་དུས་བྱས་མིན་དེ་ཡང་དེ་འདྲ་གི་ད་གསལ་བོ་གལ་ཅིག་ལབ་འདུག་དེ་ཕྱི་ད་དེ་ང་ཚོ་ད་མཐའ་མ་དང་ཚོ་གལ་ཆེ་བོ་ང་ཚོ་ག་རེ་དགོས་ཚོད་ན་དེ་ད་མདང་དགོང་དང་ཚོ་ཁ་ས་དེ་ཡུཀ་རེན་གྱི་དེ་རེད་ད་གསང་བའི་ལས་ཁུངས་དེ་ཕར་ཡང་གསལ་བསྒྲགས་བཟོ་གལ་ཆེ་བོ་ཅིག་ག་རེ་ད་ད་དེ་ད་མདང་དགོང་དང་ཚོ་ཁ་ས་སྤྱི་ཟླ་6པའི་ད་ཚེས་12 13དང་ད་ར་ཤི་ཡའི་དེ་རེད་ད་ང་ཚོ་སྔོན་མ་ད་2014ལ་ད་ར་ཤི་ཡའི་ངོས་ནས་ས་ཆ་དེར་ཡུཀ་རེན་གྱི་ས་ཆ་ད་ཁི་རི་མི་ཡའི་ནང་ལ་དེ་རེད་ད་ང་ཚོ་ར་ཤི་ཡའི་དེ་རེད་མཚོན་ཆའི་བཀག་ཉར་གྱི་མ་ལག་ད་ཡར་ལྡན་ཅིག་ད་ང་ཚོ་ཁ་སང་ཚོ་དེ། S-500ཡང་མིན་ན་S-500ལ་བ་འོ་དེ་གང་ལྟར་ཕའི་ནང་ལ་ད་བཞག་ཡོད་པ་དེ་གང་ལྟར་ཕའི་གནས་ཚུལ་ཅིག་གང་ལྟར་ཅིག་དེང་དུ་ད་དེ་གི་གནས་ཚུལ་དེ་ཡང་ད་དེ་འདི་ད་ཁ་སང་དེ་བ་ནང་དེ་སྤྱི་ཟླ་6པའི་ནང་ཚེས་11 ཚེས་12ལ་ད་དེ་ཡུཀ་རེན་གྱི་དེར་ད་ཨ་རི་གི་བཏང་རྒྱུ་མཚོན་ཡང་ད་ཨེག་ཊམ་ལ་ཉིད་བེད་སྤྱོད་བྱས་རྗེས་ཨ་ནི་དེར་ར་ཤི་ཡ་དེར་མཚོན་ཆ་བཀག་ཉར་གྱི་མ་ལག་ད་ད་S-300དང་ཨ་ནི་S-400གང་ལྟར་ཕེ་ཁི་རི་མི་ནང་དེར་གཏོར་ཡོད་པའི་གནས་ཚུལ་དེ་འབྲོ་འོ་དེ་དེ་ཚར་རེ་རྗེས་ད་ད་གང་ལྟར་དེ་རྦད་དེ་ད་ལྟ་S-300དང་400ལ་དེར་ཡར་ལྡན་བྱས་ད་གང་ལྟར་རྦད་དེ་ད་ལྟ་གི་ཐེངས་གསར་ཤོས་དང་ད་ལྟ་S-500དེ་གང་ལྟར་ཕའི་ནང་ད་བཞག་ཡོད་པའི་དེ་རིང་གང་ལྟར་གནས་ཚུལ་ཅིག་ དེ་འདྲ་བོ་དེ་ཚོ་ལྟ་ཡི་སྐབས་སུ་ད་ལྟ་དེ་ལ་ཡུཀ་རེན་གྱི་དེ་ད་ཨ་རི་དང་ནུབ་ཕྱོགས་རྒྱལ་ཁབ་མཚོན་ཆ་བེད་སྤྱོད་བྱས་རྗེས་ཕར་ར་ཤི་ཡ་ལ་དཀའ་ངལ་སྤྲད་དེ་ག་ལ་གང་འཚམ་ཚད་མཐོ་ཞིག་པ་དེ་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་དམིགས་སུ་བཀར་གྱི་ད་ལྟ་དེ་ལ་ད་པའི་ད་ཁི་རི་མི་ཡ་དང་འབྲེལ་བའི་ཐོག་ད་ར་ཤི་ཡ་ལ་ཞེད་སྣང་དེ་ག་རེ་ཟེར་ད་དེ་ཁི་རི་མི་ཡ་དང་ད་ར་ཤི་ཡའི་སྐམ་ས་ཆེན་པོ་གཉིས་ལ་ཕར་དེ་ཐུག་ཐུབ་མེད་དེ་ད་ཟམ་པ་གལ་ཆེ་ད་ཁ་ཆི་བུ་ཟམ་པ་ཀ་ཆི་བུ་རི་ལ་རུང་བ་འོ་དེ་གཏོར་ཡ་ག་ད་ཉེན་ཁ་ཞེ་པོ་ཟེར་བ། ཨ་ནི་དེ་ལ་ག་ད་ཉེན་ཁ་ཞེ་པོ་ཞིག་སླེབས་རུང་བ་འོ་དེ་ར་གནས་སྟངས་ཞིག་བྱས་ད་ད་ར་ཤི་ཡ་ནས་ག་ད་ཕེ་ན་དེ་ར་ག་ད་ད་མཚོན་ཆ་བཞག་གི་དེ་ར་ག་ད་ད་གནས་སྟངས་འདྲ་བོ་ཅིག་དེ་ར་གནས་ཚུལ་འདྲ་བོ་ཅིག་ག་ད་ཅིག་ཐེངས་དེ། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ད་ལྟ་ར་ཤི་ཡ་དང་ནི་ཡུཀ་རེན་གྱི་དམག་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ཏེ། དེ་ཕྱི་ད་དེ་དེང་དེ་ད་ང་ཚོ་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ད་དེ་ད་ལྟའི་ཆ་ལ་དཔེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འདྲ་བོ་འགྲོ་གི་འདུག་ལབ་མཁན་སྐོར་ལ་ཅིག་ཆགས་ཏེ་ཡོད། དེ་ཕྱི་ད་ད་ལྟའི་ཆ་ལ་དཔེ་ད་ང་ཚོ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་ང་ཚོ་གནས་ཚུལ་གསར་པ་བཟོ་བ་ཡིན་ལ་རེམ་ཏིག་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་ལབ་ད་དེ་གང་ལྟར། ད་ལྟ་གི་ཙང་དུ་ཁ་ས་འདི་ད་ལྟ་ཨི་ཟི་རལ་དང་ད་ཧེ་སི་བྷོ་ལ་གཉིས་བར་གྱི་རྙོག་དྲ་ཡ་མ་ད་ཁོ་གཉིས་གང་ལ་ཕེ་ད་ཅིག་ད་གོ་ལན་སྤྲད་སོང་ཡ་མ་གང་ད་ཕེ་འཛིང་ར་བ་འོ་དེ་ད་ལྟ་ལ་ཞེ་བོ་ཞིག་ད་ཞེད་སྣང་ཚ་རུ་འགྲོ་དེ་ར་གང་ད་ཕེ་གནས་ཚུལ་ཅིག་གང་ད་ཅིག་དེ་ར་བ་དེ་ར་བ་ད་དེ་གི་ཤུགས་ལ་ད་གང་ད་སང་ཉིན་གནངས་ཉིན་གང་ད་དེ་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་བར་ལ་ད་ཕེ་ད་ང་ཚོ་ག་ལ་དེ་རེད། དམག་དང་མ་སོང་ད་ཤུགས་ཆེ་བོ་ཤོར་རེད་དེ་གང་ད་ཕེ་ཉེན་ཁ་ཞིག་གང་ད་ད་ལྟའི་ཆ་ལ་ཅིག་སླེབས་རེད། ད་དེ་ཡང་དཔེར་ན་ད་མདང་དགོང་ད་ང་ཚོ་ཁ་ས་དེ་ད་ལྟ་ཨི་ཟི་རལ་གྱི་འདིར་ཧེ་སི་བྷོ་ལ་གི་འདིར་མཐོ་རིམ་གྱི་དམག་དཔོན་གལ་ཆེ་བོ་རོ་ཞིག་གང་ད་ཅིག་བསད་སོང་བ། འོ་དེ་བསད་ཚར་རྗེས་ལ་ད་ཧེ་སི་བྷོ་ལ་གི་ནས་ཚུར་ད་ད་དེ་ཨི་ཟི་རལ་གྱི་ས་ཁུལ་མང་པོ་ནང་དེ་རེད་ད་མེ་ཤུགས་འཕུར་མདའ་རྦད་དེ་རྒྱ་ལས་བརྒལ་བ་དང་ཡོད་དེ་རེད་གནས་ཚུལ་ཅིག་ཐོན་སོང་བ། འོ་ད་དེ་གི་རྗེས་ལ་ཡང་ད་ད་མདང་དགོང་ད་ང་ཚོ་ཁ་ས་དེ་ཚེས་13གྱི་ཉིན་དེ་ལ་འགོ་ནས་ཡང་ད་ད་དེ་ཧེ་སི་བྷོ་ལ་གི་འདིར་ད་མི་མེད་གནམ་གྲུ་དང་ད་དེ་འདྲའི་ཁ་སང་ཚོ་དེ་མེ་ཤུགས་འཕུར་མདའ་རྦད་དེ་ག་ལ་གང་འཚམ་མང་པོ་ཞིག་ད་ཨི་ཟི་རལ་ཕྱོགས་ལ་གཡུག་ཡོད་ཟེར་བ། ཨ་ནི་དེ་གི་གཡུག་པའི་ད་ག་ད་ད་ཨི་ཟི་རལ་གྱི་དེ་ག་ད་དམག་སྒར་སོང་གལ་ཆེ་བོ་ཕལ་ཆེར་10ཙམ་ལ་དེ་ཅང་ད་བས་ཁོང་ཚོས་ད་གཡུག་གི་ཡོད་དེ་གནས་ཚུལ་ཅིག་ཐོན་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ག་ད་ད་ལྟ་ཟེར་ང་ཚོ་ཁ་ས་དེ་ཨི་ཟི་རལ་དང་ཨ་ནི་ཧེ་སི་བྷོ་ལ་གཉིས་བར་གྱི་ག་ད་རྙོག་དྲ་དང་ཨ་ནི་ཁོ་གཉིས་ག་ད་བས་ད་ཅིག་དཀའ་ངལ་ཆེ་རུ་བ། འོ་དེ་ཡང་ད་ག་ལ་གང་འཚམ་ཞེད་སྣང་བཟོ་ཡ་མ་ག་ལ་གང་འཚམ་བས་ད་ཚད་མཐོ་ཞིག་གང་ལ་ཡས་འདྲ་བོ་ཅིག་ཆགས་ད་ཤི། ད་དེ་ཡང་སྤྱི་བཏང་དུ་ཁ་ཚ་དེ་ད་ཨི་ཟི་རལ་དང་དེ་ད་ཧེ་སི་བྷོ་ལ་གཉིས་བར་གྱི་ད་རྙོག་དྲ་ད་ཤུགས་ཆེ་རུ་འགྲོ་ཡ་སོ་ར། ཨ་ནི་དེ་དུས་སུ་ད་ཛ་དྲག་པོ་ཞིག་ད་འགྲོ་ཡ་དེ་འདྲ་ཉེན་ཁ་ཡོད་པ་ལ་བརྟེན་བྱས་ད་ཁ་སང་དུ་ང་ཚོ་ཁ་ཚ་དེ་ད་ཁ་ཆེ་གི་རྒྱབ་དང་ད་ཨ་རི་དང་ད་དེ་ད་ང་ཚོ་ཁ་ཚ་དེ་སའུ་ཏི་ཨ་རེ་བྷི་ཡ། ཇོར་ཌན། ཨེ་ཇིབ་རུ་བ། འོ་ཁོང་ཚོ་ག་ད་ད་ཕེ་ང་ཚོ་བདེ་སྲུང་བཀའ་བློན་ཟེར་བ་ནི་ཡང་མ་ཁོང་ཚོ་ག་ད་ད་དམག་དཔོན་གལ་ཆེ་མང་པོ་ཞིག་ཁ་སང་དུ་ག་ད་ཕེ་ཐུག་གི་ཡོད་དེ་ག་ད་ད་གནས་ཚུལ་ཅིག་དེ་ཚོ་འདི་ཐུག་གི་རྒྱུ་མཚན་དང་ད་ལྟ་དེ་ཧེ་སི་བྷོ་ལ་དང་ཨི་ཟི་རལ་གཉིས་ཀ་ད་དམག་ཡ་མ་ཁོ་གཉིས་དཀའ་ངལ་ཤུགས་ཆེ་རུ་མ་འགྲོ་ཟེར་བ། ཨ་ནི་དེ་ཉེན་ཁ་དེ་ཛ་དྲག་པོ་ཞིག་མ་འགྲོ་ཞེས་ད་ཁོ་ཚོ་ཕེ་ཐུག་གི་ཡོད་དེ་གནས་ཚུལ་ཅིག་ཐེངས་འདུག་ད་དེ་ང་ཚོ་ཁ་ས་དེ་ད་ལྟ་གི་ཚེ་ལ་ད་ཧེ་སི་བྷོ་ལ་དང་ཨ་ནི་ཨི་ཟི་རལ་གཉིས་བར་ལ་དམག་སོགས་ཤུགས་ཆེ་ཤོར་ན་ཨ་ནི་དེ་གི་གྱོང་དང་དེ་ག་ད་ད་ཕེ་དཀའ་ངལ་འཕྲད་ས་གཙོ་བོ་ད་ང་ཚོ་ད་དེ་ཁ་ས་ད་ཁ་ཆེ་ནང་ལ་ཡོད་དེ་ད་དཔེར་ན་ཇོར་ཌན་འདྲ་བོ་དང་ཨི་ཇིབ་འདྲ་བོ་དང་ད་སའུ་ཏི་ཨ་རེ་བྷི་ཡ་དང་ཆགས་ཡོད་རེད། ད་དེ་ག་ད་ད་ལྟ་ཚེ་ལ། དང་པོ་དང་ད་ཕའི་ས་ཁུལ་ཁོ་རང་ལ་ད་ཁོང་ཚོ་ལ་ད་ཨི་རན་གྱི་ཞེ་པོ་དཀའ་ངལ་ཅིག་ག་ད་ཅིག་སྤྲད་རེད་བ། འདི་དཀའ་ངལ་འདི་སྤྲད་དགོས་སོ་འདི་དཀའ་ངལ་འདི་ག་ད་ཨི་ཟི་རལ་གྱི་རོགས་པ་བྱས་སོ་ར། ཡང་མ་ཨི་ཟི་རལ་ག་ད་ཁོང་ཚོ་ལ་ཏིག་ཙམ་ག་ད་ཕན་ཅིག་ག་ད་ཐོགས་རེད་བ། འོ་དེ་འདྲའི་སྐབས་སུ་ད་ཡང་ཨི་ཟི་རལ་ཁོ་རང་ཡང་རྦད་དེ་ཧེ་སི་བྷོ་ལ་མི་དམག་ཤོར་དེ་འདྲ་ག་ད་ཤུགས་ཆེ་འགྲོ་ཁ་སོ་ཨ་ནི་དེ་ཁེ་བཟང་དེ་ཨི་རན་ལ་རག་གི་ཡོད་སོ་ར། ཡང་མ་ཨི་རན་གྱི་ཤུགས་རྐྱེན་དེ་ག་ད་ཕའི་ན་ཞེ་པོ་ཅིག་ག་ད་ཅིག་ཕེབས་ཀྱི་རེད་བ། འོ་དེ་འདྲ་ནས་ཞིག་ཅང་ནི་ཁོང་ཚོ་ག་ད་ད་དེ་དཀའ་ངལ་དེ་བཀག་སོ་ར། ཨ་ནི་དེ་ཉེན་ཁ་དེ་མ་ཡོང་ཆེད་དུ་ད་ཁ་སང་དུ་ག་ད་ཚོགས་འདུ་ཚོགས་ཡོད་དེ་ད་གནས་ཚུལ་འདྲ་བོ་ཅིག་དེང་རུ་ད་ཡིན་ན་དེ་ཚོགས་པ་ནང་དེ་ག་ཡང་དེ་ལ་ཕེ་ཡ་གང་ད་འབྲས་བུ་བཟོ་ནི་དེ་ག་ད་ཐག་གཅོད་གལ་ཆེ་ག་རེ་ག་རེ་བྱས་མིན་ཡང་དེ་འདྲ་ཡང་གསལ་བོ་གལ་མི་རུ་བ། འོ་དེ་ར་སོང་ད་དེའི་སྐོར་ལ་ད་ང་ཚོ་རྗེས་ལ་ལྟ་ཡ་འདྲ་བོ་ཅིག་ཆགས་ད་ཡིན། འོ་ལགས་སོ། ད་དེ་རིང་ཕལ་ཆེར་ད་ང་ཚོ་ཁ་ས་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་སྐོར་ལ་ཡིན་ན་ཡང་དེ་ད་ང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་ད་ཡིན། དེ་བྱས་ད་དེ་རིང་འདི་ལ་ངས་མཚམས་བཞག་ན་ཡང་ཚོ་ཡང་སང་ཉིན་ནང་ཚོ་དེར་ཡང་གནས་ཚུལ་གལ་ཆེ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ནས་ངས་བརྙན་ཐུང་འདི་ར་སོང་ཚང་མ་ཅིག་གཟིགས་རོགས་བྱེད། ལགས་སོ། ད་ཡང་ང་ཚོ་སང་ཉིན་ནང་མཇལ་ཡོང་།